ཡི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་ཏོག་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད། གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཀྱེ་མ་ནས་ཚེ་རབས་ཐམས་ཅད་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། རྣམ་དག་ཚུལ་ཁྲིམས་མཚོན་གྱི་ས་གཞི་ནས། ཏིང་འཛིན་པདྨའི་རི་ལ་བཀོད་པའི་ཚེ། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། དམ་ཆོས་དོན་ལྡན་སྒྲུབ་ལ་ཀུན་ཕྱག་འཚལ། དཔལ་ལྡན་རྡོ་རྗེ་འཆང་དབང་རིག་པའི་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་གྱུར། ཡི་དམ་རྣལ་འབྱོར་ལྔ། ཕྲིན་ལས་ཀུན་གྱི་རིན་པོ་ཆེ། ཆོས་སྐྱོང་བཀའ་བཞིན་ལྕམ་དྲལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་དཔལ་ལྡན་བདེ་མཆོག་ལ། བཀའ་དྲིན་ཆེན་པོས་བླ་མས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་བླ་མར་གྱུར་པ་གང་སུ། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས། བསམ་དོན་འདོད་པ་ཐམས་ཅད་འདིར་གཤེགས་ཤིག། ཆོས་ཉིད་བླ་མ་རིན་པོ་ཆེ་འདི་ང་ཚོའི་མཁན་ཆེན་རེད། རྡོ་རྗེ་སློབ་དཔོན། དབུ་ཆོས་དགེ་འདུན་ཚང་མ་ལ་ཐོག་མར་ད་ལྟ་ན་མཇལ་ཡས་ཀྱི་གོ་སྐབས་ཐོབ་ཡ་དེ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་དེ་ནས་སྐྱབས་རྗེ་ཡོངས་འཛིན་མཁན་ཆེན་རྡོ་རྗེ་འཆང་གི་གདན་ས་ལ་དེ་ནས་ཡང་བསྐྱར་བཅར་ཡས་ཀྱི་གོ་སྐབས་རག་ཡ་དེ་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ཡིན་ན་ཡང་ད་རེས་ད་རིན་པོ་ཆེ་དངོས་སུ་ཞལ་མཇལ་ཡ་མེད་པ་ཡིན་དུས་ཏོག་ཙམ་ཅིག་སེམས་སྐྱོ་བ་དེ་འདྲ་ཞིག་ཡོང་གི་འདུག། ད་ཅིག་ང་རང་ངོས་ནས་ཆ་བཞག་ན། དེ་ངའི་ཆོས་གྲོགས། ང་ཚོ་མཁན་ཆེན་ནས་བཞུགས་པ། ང་ཚོ་གཅིག་པ་རེད། དེ་ནས་འདི་ཉི་མ་བཤད་གྲྭ་ལ་དང་པོ་ཐོག་མར་འགོ་བཙུགས་ནས་ཆོས་ལ་སློབ་སྦྱོང་གི་ཅིག་གོ་སྐབས་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དེ་ཐོབ་ཡོང་དུས། ད་དེ་ལ་ཐོག་མར་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བྱང་ཆུབ་རིན་པོ་ཆེའི་བཀའ་དགོངས་གཞིར་བཞག་གི་ཐོག་ནས་ཐོག་མར་ང་ཚོ་ལ་ཡང་ཅིག་གཞུང་དཔེ་ཆ་བཀའ་ཁྲིད་གནང་ནས་ལམ་སྟོན་གནང་མཁན་གཙོ་བོ་དེ་དེ་ནི་སྐྱབས་རྗེ་ཡོངས་འཛིན་མཁན་ཆེན་རིན་པོ་ཆེ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་མཁྱེན་གྱི་རེད་བ། དེའི་སྐབས་སུ་དེ་ནས་ཅིག་སྤྱོད་འཇུག་ནས་འགོ་བརྩམས་ཏེ་དེ་ང་ཚོ་རིན་པོ་ཆེ་གིས་བཀའ་དྲིན་ཆེན་པོ་གནང་ནས་དེ་ནས། ལོ་ཐོས་བསམ་གྱི་བྱས་ཀྱི་གོ་སྐབས་ཐོབ། དེ་ང་དཔེ་དྲན་འདུག། འདི་ད་མཁས་པའི་གི་ཐུགས། སྡེ་སྣོད་གསུམ་གྱི་བསླབ་པ། སྡེ་སྣོད་གསུམ་གྱི་ད་གཞུང་ལ་ལུགས་ཀྱི་ཐོགས་པ་མེད་པ་ཚང་མས་ང་ཚོ་ཞུ་དགོས་མི་འདུག། དེ་སོང་དུས་མཁས་པར་བཤད་དགོས་མི་འདུག། དེ་དག་རིན་པོ་ཆེ་བཀའ་དྲིན་གནང་ཡོང་གི་ཅིག་ཐུགས་བརྩེ་བ་ཆེན་པོ་ནས་དངོས་གནས་ང་རང་མ་འདྲ་བ་ཅིག་ཚོར་བསྡད་ཡོད། ག་རེ་ཟེར་ན། དང་པོ་ང་ཚོ་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྱོད་འཇུག་གི་འགྲེལ་ཆེན་དེ་བཀའ་ཁྲིད་གནང་། དེ་རྒྱུགས་སྤྲོད་བྱེད་ཡོང་བའི་སྐབས་སུ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་དང་རྒྱུགས་སྤྲོད་བྱེད་དུས་ཁྱེད་རང་ཚོ་དཔེ་ཆ་བལྟས་ན་འགྲིག་གི་རེད། དཔེ་ཆ་བལྟས་ནས་ལན་རྒྱག་ན་འགྲིག་གི་རེད། ཚང་མ་དཔེ་ཆ་འཁྱེར་ཆོག་རེད། རྒྱུགས་སྤྲད་ས། ད་ང་ཚོ་དཔེ་ཆ་འཁྱེར། དཔེ་ཆ་ཚང་མ་དཔེ་ཆ་འཁྱེར་ཡོད་རེད། དཔེ་ཆ་འཁྱེར་རྒྱུགས་སྤྲད་དུས་དཔེ་ཆ་འཁྱེར་ནས་ཡང་ཟླ་བ་གཉིས་ཡོད། ལན་རྒྱག་ས་ག་རེ་ཡོད་རེད། འོ་ད་དེ་འདྲའི་ཕྱིར་ང་ཚོ་འགོ་བཙུགས་ནས་རིན་པོ་ཆེ་སྐུ་མདུན་ནས་བཀའ་ཁྲིད་ཞུས་ནས་ཡང་ཚར་དེར་བཤད་གྲྭ་ལོ་10འི་རིང་ལ་བཀའ་ཁྲིད་ཞུས། དེ་ནས། ད་མདོ་སྔགས་ཀྱི་གཞུང་ད་མཁས་པའི་གི་གཞུང་ཙམ་མ་ཡིན་པ་ཉམས་ལེན་གྱི་མན་ངག་གི་ཐོག་ནས་ཡིན་ན་ཡང་རིན་པོ་ཆེ་གིས་ང་ཚོ་ལ་བློ་སྦྱོང་དོན་བདུན་མ་བཀའ་ཁྲིད་གནང་། བློ་སྦྱོང་དོན་བདུན་མ་བཀའ་ཁྲིད་ཞུ་བའི་སྐབས་སུ་ཡང་དེ་ནས་ཅིག་དངོས་གནས་ཀྱི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རིན་པོ་ཆེ་དེ་འདྲ་གནང་དགོས་རྒྱུ་མཚན་ཡོད་མ་རེད། ཡིན་ན་ཡང་ཡར་བཞེངས་ནས་དེ་ཁ་སང་བླེག་བོར་ བྱང་ཤིང་ནག་པོ་སྒང་ཡང་ཕྱག་བྲིས་གནང་། བློ་སྦྱོང་གི་རྩ་བ་རེ་རེ་བཞིན་དུ་མར་བྲིས། རེད་བ། ཡིན་པ་ན་ངེད་རང་གི་ཆོས་གྲོགས་རྣམ་པ་གཉིས་དེ་ཞུས་ལ་དེ་སོང་དུས་ཡིན་ན་མར་ཕྱག་བྲིས་གནང་། ཐོག་མར་སྔོན་འགྲོ་དག་ལ་བསླབ་ཟེར་ཞེས་པ་དེ་ཚོ་དང་དང་པོ་ཐོག་མར་ད་དེ་ཡི་འགྲེལ་བཤད་ཕར་བྲིས་གནང་། རིན་པོ་ཆེ་ཁོ་རས་བྲིས་གནང་། དེ་ནས་སྔོན་འགྲོ་ཟེར་དེ་ཡི་འགྲེལ་བཤད་ཅིག་རྩ་བ་དེ་འདི་ནས་མར་བྲིས། དེ་ཡི་འགྲེལ་བཤད་དེ་སྟབས་བདེ་བོ་ཅིག་རིན་པོ་ཆེ་ཁོ་རས་དེ་ནས་མར་ཕྱག་བྲིས་གནང་། དེ་འདྲ་བྱས་ནས་བློ་སྦྱོང་དོན་བདུན་མའི་བཀའ་ཁྲིད་ཞུ་ཡག་གི་གོ་སྐབས་ཐོབ་སོང་། ད་ཅིག་སོ་སོ་དགོངས་བཞེས་ཀྱི་རོགས་མ་གཏོགས་བཀའ་ཁྲིད་ཐོབ་ཡོད་མེད། དེ་ངེད་ཀྱིས་ང་རང་ང་དེ་འདྲ་བྲིས་བཞག་ཟེར་དེ་ད་རུང་ཡང་ཡོད་ན་ཟེར། རིན་པོ་ཆེ་ག་འདྲ་བྱས་བཀའ་དྲིན་ཆེན་པོ་གནང་། ད་ང་རང་ཡང་ཡང་དེ་རིན་པོ་ཆེ་ངོས་ནས་ཅིག་ང་རང་གི་བླ་མ་རང་ལ་བརྩི་བསྡད་ཀྱི་རེད། རྩ་ཆེན་པོ་ཞིག་དེ་འདྲ་བྱས་ནས་རིན་པོ་ཆེ་གི་བཀའ་དྲིན་ཆེན་པོའི་སྒོ་ནས་དེ་ནས་ང་རང་ཚོ་ལ་གདམས་ངག་གནང་། བཀའ་ཁྲིད་གནང་། ལྷག་པར་དུ་ང་རང་ང་ཚོ་ཀརྨ་ཀམ་ཚང་གི་བསྟན་པ་ལ་དེ་ནས་དངོས་གནས་ཀྱི་ཅིག་ཀརྨ་པ་ད་ལྟ་བདུན་པ་བརྒྱད་པ་དེ་ནས་དགུ་པ་དེ་ཚོའི་སྐབས་སུ་དེ་ནས་ང་རང་ཚོ་བསྟན་པ་ཞེ་དྲག་དར་ཡོད་པ། བཤད་སྒྲུབ་གཉིས་ཀ་གི་བསྟན་པ་དར་ཡོད་པ། དེ་འདིའི་རྗེས་སུ་མར་ཏོག་ཙམ་ཅིག་དུས་ཀྱི་འགྱུར་བ་ལ་བརྟེན་ནས་ཉམས་ཡོང་བའི་སྐབས་སུ། དེ་ནས་མར་ཉམས་ནས་ད་ལྟ་བར་དུ་ད་དངོས་གནས་ཀྱི་ཅིག་བཤད་གྲྭ་ཟེར་བ་བཤད་པའི་ཡིན་པས་དེ་འདྲའི་ཙམ་བཙུགས་ཐུབ་ཡོད་མ་ཀམ་ཚང་གི། ད་ཀརྨ་དྲུག་པ་བདུན་པ་བརྒྱད་པ་དགུ་པ་དེའི་རྗེས་སུ་དེ་ནས་མར་ཉམས་ནས་རྩ་ནས་བཤད་པའི་སྡེ་ཡག་པོ་ཞིག་ཚུགས་མ་ཐུབ་པ་རེད། དེ་སོང་དུས་རྒྱལ་མཆོག་རིན་པོ་ཆེ་གི་དགོངས་བཞེད་ལྟར་དུ། དེ་ནས་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཀམ་ཚང་གི་བཤད་གྲྭ་ཚུགས་ཡག་དེ་མ་ནི་ད་རིན་པོ་ཆེ་རང་གི་བཀའ་དྲིན་ཆགས་ཡོད་རེད་བ། ད་དེ་བཤད་མ་དགོས་པའི་བཟོ་ཞིག་རེད་བ། བཤད་མ་དགོས་རིན་པོ་ཆེ་རང་གི་བཀའ་དྲིན་དེ་ད་ཅིག་བསྟན་པ་ཉམས་མེད་ལ། བསྟན་པ་དངོས་གནས་ཀྱི་ད་ཅིག་མ་སྐྱོ་པོ་ཞེ་པོ་ཞིག་ཆགས་པའི་སྐབས་སུ་ཡང་བསྟན་པའི་མེ་རོ་དེ་ཡང་སླར་གསོ་ནས་དར་བར་མཛད་མཁན་ད་རྒྱལ་མཆོག་རིན་པོ་ཆེ་གི་དངོས་གནས་ཀྱི་འཕྲིན་ལས་ཀྱི་བྱེད་པོ་ཆེན་པོ་ཞིག་ད་ནི་ང་རང་གི་བླ་མ་ང་ཚོ་ཚང་མའི་བླ་མ་སྐྱབས་རྗེ་ཡོངས་འཛིན་མཁན་ཆེན་རྡོ་རྗེ་འཆང་ཆགས་བསྡད་ཡོད་རེད་བ། དེ་སོང་དུས་དངོས་གནས་ཀྱི་ཅིག་ཐུན་མོང་མ་ཡིན་པའི་བླ་མ་དེ་འདྲ་གི་ཐོག་དེ་འདྲ་གི་མདུན་ནས་ད་ང་རང་ཚོ་བསླབ་པ་གསུམ་གྱི་མན་ངག་བཀའ་ཁྲིད་ཞུ་བའི་གོ་སྐབས་ཐོབ་ཡ་དེ་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་ཅིག་ཆགས་བསྡད་ཡོད་འདུག་དེ་རིན་པོ་ཆེ་ང་གི་སྐྱེ་ཚེ་སྔ་མ་མཇལ་བའི་སྐབས་སུ་ཐེངས་མང་པོར་ད་ཅིག་བཀའ་དྲིན་ཆེན་པོ་གནང་། ང་མཇལ་དེ་དུས་རིན་པོ་ཆེ་ང་གསུངས་སོང་སྟེ། སྔ་མ་ཁྲ་འགུ་ལ་ཨ་ནི་བཞུགས་བསྡད་དུས། རྒྱལ་བ་ཀརྨ་པ་དང་པོ་ད་ནས་ཕེབས། དེའི་སྐབས་སུ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡིན། མཇལ་ཡོད་དེ་ཡག་པོ་ཅིག་གང་དེ་འདྲ་ཚོར་བ་དེ་འདྲ་གང་དྲན་གྱི་མི་འདུག་དེའི་རྗེས་སུ་ཡང་ཚུར་ལ་ཡང་དབུས་ཕྱོགས་གནས་སྐོར་ཕེབས། དགུང་ལོ་ཆུང་ཆུང་སྐབས་སུ་རང་དེའི་སྐབས་སུ་རྒྱལ་དབང་ཡིད་བཞིན་ནོར་བུ་མཇལ་ཡོད་དེ། ཡང་དེའི་སྐབས་སུ་ཡང་ཅིག་རིན་པོ་ཆེ་རང་གསུངས་འདུག་སྤུ་གུ་གི་སེམས་གཏོང་དོན་ཅིག་དམིགས་བསལ་གྱི་ཅིག་གང་བྱུང་མ་སོང་ཟེར། ཕྱིས་སུ་རྒྱལ་དབང་ཡིད་བཞིན་ནོར་བུ་ནས་ཡང་རྒྱ་ནག་ནས་ཡང་ཕེབས་ནས་ལྷ་ལུང་ལ་ཕེབས། དེ་ནས་བྱང་སྟོད་ཏཱའི་སི་ཏུ་རིན་པོ་ཆེ་ཁྲི་ཀ་ལ་ཕེབས་ནས་ཁྲི་འདོན་མངའ་གསོལ་གནང་བའི་སྐབས་སུ། དེ་ནས་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་དེའི་སྐབས་སུ་ཕ་གིར་ཕེབས་ཡོད། ཕེབས་ཡིན་སོང་། ཕེབས་ཡིན། དེའི་སྐབས་སུ་ད་ཅིག་ཏོག་ཙམ་ཅིག་ལོག་ཙམ་ཡར་ཙམ་བྱས། དཔེ་ཆ་ཏོག་ཙམ་བལྟས་ཚར། དེ་འདྲ་སོང་དུས་དཔེ་མི་སྲིད་ཀྱི་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་མཇལ་ཡོང་དུས་དངོས་གནས་ཀྱི་ཅིག་སངས་རྒྱས་ད་རིན་པོ་ཆེ་རང་གི་ཞལ་གསུང་གི་ཚིག་རེད། ག་རེ་གསུངས་ཤག་སངས་རྒྱས་རློན་པ་གསུངས་ཤག་སངས་རྒྱས་རློན་པ་ཅིག་དངོས་གནས་ཕེབས་ན་ཕེབས་ཡ་ཅིག་དེ་འདྲ་གི་ཚོར་བ་མ་གཏོགས་མི་གི་ཚོར་བ་མེད་ཟེར། ད་དེ་འདྲ་གི་དད་པ་ཆེན་པོ་མཛད་འདུག་དེ་འདྲ་སོང་སོང་འདུག་དེ་སོང་དུས་ཨོ་དེ་འདྲ་བྱས་ནས་དེ་ནས་ཅིག་ད་ང་རང་ཚོ་རིན་པོ་ཆེ་གི་བླ་མའི་རྗེས་འཇུག་ཡིན་དུས་དེ་ནང་བཞིན་གྱི་དད་པ་ཅིག་ང་རང་ཚོ་བླ་མ་ལ་ཡང་ཞོག་ཐུབ་ཡག་གི་ཐབས་ཤེས་བཟོ་དགོས་འདུག་ན། དད་པ་ཞོག་ཐུབ་ཡག་གི་ཐབས་ཤེས་ཅིག་བཟོ་ཡག་གལ་ཆེན་པོ་ཆགས་ཡོད། ག་རེ་རེད་ཞུས་ན། ད་ཅིག་ སྤྱིར་བཏང་གི་ནང་པ་སངས་རྒྱས་ཀྱི་ཆོས་སྐབས་སུ་ཡིན་ན་ཡང་གསུང་གི་ཡོད་རེད། ལྷག་པར་ཐེག་པ་གསུམ་ག་རེའི་སྐབས་སུ་ཡིན་ན་གསུང་གི་འདུག་ལྷག་པར་དུ་ང་རང་ཚོ་རྡོ་རྗེ་ཐེག་པའི་སྐབས་སུ་དེ་ནས་ད་དད་པ་དང་མོས་གུས་ཟེར་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད། ག་རེ་རེད་ཟེར་ན་དེ་ནས་གཅིག་རང་གི་སེམས་རྒྱུད་ལ་ཉམས་རྟོགས་སྐྱེ་ཡ་དང་། ཉམས་དང་རྟོགས་པ། རང་གི་སེམས་རྒྱུད་ལ་ཉམས་རྟོགས་ཅིག་སྐྱེ་བར་བྱེད་པའི་གི་ཐབས་ཟབ་ཤོས་དེ་དེ་ནི་མོས་གུས། མོས་གུས་རེད་གསུངས་པ། དད་པ་རེད་གསུངས་པ་རེད། དེ་གསུངས་ནས་དད་པ་དང་མོས་གུས་དེ་ད་ལྟ་ང་རང་ཚོ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་རང་ཚོ་ཡང་དེ་ནང་བཞིན་གྱི་དད་པ་དང་མོས་གུས་ཀྱི་བླ་མ་ལ་བཞག་སངས་རྒྱས་དངོས་སུ་མཐོང་ཐུབ་ན་ང་རང་ལ་ཡང་སངས་རྒྱས་དངོས་ཀྱི་བྱིན་རླབས་ཞུགས་ཐུབ་ཀྱི་རེད། རེད་བ། དེ་འཇམ་དབྱངས་ཡིད་བཞིན་ནོར་བུའི་ནང་ལ་རིགས་པ་ཞིག་མ་རེད། རྒྱབ་ཆོས་17པ། རྒྱབ་ཆོས་17པ་རྐང་པ་ཨོ་རྒྱན་འཕྲིན་ལས་རྡོ་རྗེས་ང་བཀའ་ཆོས་ཤིག་ཞུ་བའི་སྐབས་དེར་གསུངས་སོང་ཟེར། ང་རང་གིས་བླ་མ་དང་སངས་རྒྱས་དངོས་སུ་མཐོང་ནས་དེ་ནས་དད་པ་ཞུགས་ཐུབ་ན་སངས་རྒྱས་དངོས་ཀྱི་བྱིན་རླབས་ཐོབ་ཀྱི་རེད། ང་རང་གིས་བླ་མ་ལ་བྱང་ཆུབ་སེམས་དཔའི་གི་འདུ་ཤེས་བཞག་ནས་དད་པ་བྱས་ན་བྱང་ཆུབ་སེམས་དཔའི་བྱིན་རླབས་ཤིག་ཞུགས་ཀྱི་རེད། ང་རང་གིས་བླ་མ་ལ་སོ་སོ་སྐྱེ་བོའི་སོ་སོ་སྐྱེ་བོའི་བསམ་བློ་འཁོར་ན་ད་དེ་འདྲ་ཞིག་མ་གཏོགས་ཡོང་གི་མེད་པ་འདུག་རེད་བ། དེ་སོང་དུས་བླ་མ་སངས་རྒྱས་དངོས་སུ་མཐོང་མ་མཐོང་ཟེར་དེ་ག་རེ་ཆགས་ཡོད་ཟེར་ན་རང་གིས་ང་རང་ཚོ་གི་སེམས་རང་ལ་ཆགས་ཡོད་རེད་བ། སེམས་ཀྱི་ལྟ་ཚུལ་ཟེར་བ་སེམས་ཀྱི་མཐོང་ཚུལ་དེ་དེ་རེད་མ་གཏོགས་ད་ལྟ་རྒྱབ་ཆོས་17པའི་བཀའ་ཆོས་ནང་གསུངས་སོང་བཀའ་གནང་སོང་། དེ་ང་རང་ཚོ་འདི་མདོ་སྔགས་བསྟན་བཅོས་ནང་ཟེར་ན་ཡང་འདུག་ག་རེ་གསུངས་འདུག་ཟེར་ན། ད་ང་རང་ཚོ་དད་པ་ཞུགས་སའི་ཡུལ་དེ་སངས་རྒྱས་རེད་དང་མ་རེད། དེ་འདྲའི་སྐད་ཆ་རེད་མི་འདུག་མ་རེད་པ། ངོ་མ་དེ་ག་རེ་ཆགས་ཡོད་དེ་ང་རང་གི་ལྟ་ཚུལ་དེ། རེད་པ། ང་རང་གི་ལྟ་ཚུལ་དེ་བླ་མ་མཇལ་ཡོང་དུས་བླ་མ་དེ་སངས་རྒྱས་དངོས་སུ་མཐོང་གི་འདུག་མི་འདུག་དེ་རང་གི་སེམས་ལ་རག་ལས་ཀྱི་ཡོད། ད་དེ་ཤེས་ཀྱི་ཡོད། དེ་གསུང་གི་ཡོད་རེད། རེད་པ། མ་གཏོགས་བླ་མ་སངས་རྒྱས་ཡིན་ན་ང་ཚོ་ག་འདྲ་ལྟ་ཆོག་རེད། མི་གཞན་པ་ཞིག་སངས་རྒྱས་ཡིན་དང་མིན་ཟེར་ཏེ་ང་རང་དང་པོ་སངས་རྒྱས་དགོས་འདུག་རང་སངས་མ་རྒྱས་ན་གཞན་པ་དེ་སངས་རྒྱས་ཡིན་མིན་དེ་ག་འདྲ་ཐག་ཆོད་རེད། ང་ཚོ་ཐག་ཆོད་ཐུབ་མ། ཨ་ནི་དེ་སོང་ཙང་བླ་མ་སངས་རྒྱས་དངོས་སུ་མཇལ་བ་ཟེར་ཏེ་ང་རང་ཚོའི་ཅིག་དད་པ་ཞུགས་སྟངས་དེ་སེམས་ཀྱི་ལྟ་ཚུལ་དེ་བརྗེ་པོ་རྒྱག་ཅིག་ཆགས་ཡོད། རྣམ་རྟོག་ཤར་ཚུལ་དེ་བརྗེ་པོ་རྒྱག་དེ་སོང་ཙང་བླ་མ་སངས་རྒྱས་དངོས་སུ། བླ་མ་སངས་རྒྱས་དངོས་སུ་བརྩི། སངས་རྒྱས་དངོས་སུ་ང་རང་ཚོ་གི་ཐོག་མཇལ་ཚུལ་ཞིག་བྱུང་ཐུབ་ན་ད་སངས་རྒྱས་ཀྱི་བྱིན་རླབས་དེ་ང་རང་ཚོས་ཐོབ་ཀྱི་ཡོད་རེད། དེ་སོང་ཙང་ད་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་བླ་མ་ལ་དད་པ་ཞུགས་ནས་དེ་ནས་བླ་མས་ཀྱི་བཀའ་ག་རེ་གནང་ཡོད་ན་དེ་བཀའ་དེ་སྒྲུབ་ཡག་དེ་ད་ང་རང་ཚོ་ཅིག་བླ་མའི་དགོངས་པ་སྒྲུབ་ཟེར་བཀའ་སྒྲུབ་ཟེར་བ་དགོངས་པ་རྫོགས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་དུས་དགོངས་པ་ག་འདྲས་སེ་རྫོགས་ཀྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་གསུངས་གནང་རེད་བ། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་ལྟར་ཀྱང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར་རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། ད་ལྟའི་ང་ཚོའི་མཁན་ཆེན་རྣམ་རྡོར་འཆང་གིས་ཡང་ཡང་དུ་དེ་ལུང་དྲངས་མཛད་འདུག་འོ་དེ་དེ་ལྟར་ཞིག་ཆགས་ཡོད། གསེར་དང་བོང་བ་མཉམ་པའི་འཕགས་མཆོག་འཕགས་པ་བྱང་ཆུབ་སེམས་དཔའ་ཆེན་པོ། ང་རང་ཚོ་མཁན་ཆེན་རྡོ་རྗེ་འཆང་རང་དང་སངས་རྒྱས་དངོས་སུ་ང་རང་ཚོ་མཐོང་དགོས་རེད། མཐོང་ཐུབ་ན་ད་དེ་ཚོ་ལ་དེ་ནས་གསེར་དང་བོང་བ་དེ་གཅིག་པ་རེད་ཟེར། ཁྱད་པར་མི་འདུག་གསེར་ཡིན་ན་ཡག་ཤོས་ཡིན་ཞིག་དང་བོང་བ་ཡིན་ན་སྡུག་ཤོས་ཡིན་ཞིག་མེད་པ་རེད་འདུག་དེ་འདྲའི་འཕགས་མཆོག་དེ་ཚོ་ལ་ད་ཅིག་གླིང་བཞི་གི་ཕུན་སུམ་ཚོགས་པའི་ཡུལ་དེ་དེ་ནས་ནོར་བུ་རིན་ཆེན་ག་རེ་ཕུལ་ནས་ད་དེ་ལ་དེ་ཡོང་མ་རེད། ཞེན་ཆགས་ཡོང་མ་རེད། ཐུགས་དགྱེས་མ་དགྱེས་དམིགས་བསལ་གང་མེད་པ། དངོས་གནས་ཐུགས་དགྱེས་ཡག་གི་ལས་ཀ་དེ་ག་རེ་རེད་ཟེར་ན། དེ་ནས་དེ་འདྲའི་གི་བླ་མའི་གི་ཐུགས་ལ་བརྣག་པའི་གི་ཆོས་དེ་ང་རང་ཚོས་བཟུང་ནས་ཉམས་སུ་བླངས། དེ་ཇི་བཞིན་དུ་ཉམས་སུ་བླངས་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་ན་དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་པ། དེ་ནང་བཞིན་སྤྱོད་འཇུག་ནང་ནས་རྒྱལ་སྲས་ཞི་བ་ལྷས་གསུངས་གནང་འདུག་ད་དེ། སེམས་ཅན་མགུ་བྱ་མ་གཏོགས་པ། རྒྱལ་བ་དགྱེས་པའི་ཐབས་གཞན་མེད། གསུངས་པ། སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་ཐུགས་མཉེས་དགོས་ན་ཐབས་ཤེས་ག་རེ་འདུག་ཟེར་ན། སེམས་ཅན་ཡང་ཕན་ཐོགས་འགྲོ་གི་རེད་གསུངས་པ་རེད། སེམས་ཅན་མགུ་དགོས་རེད། སེམས་ཅན་མགུ་སོང་ན་ད་ནི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཐུགས་དགྱེས་ཀྱི་རེད། བླ་མ་ཡང་ཐུགས་དགྱེས་ཀྱི་རེད་ཟེར་བ་རེད། དེ་སོང་དུས་བླ་མའི་གི་དགོངས་པ་བསྒྲུབས་ནས། ད་བླ་མའི་གི་དགོངས་པ་ག་རེ་ཆགས་ཡོད་ཟེར་ན་སེམས་ཅན་དོན་བྱས་ནས་ཆགས་ཡོད། ང་རང་ཚོ་གི་འདུན་མ་བྱས་ནས་གནང་ནས་འདི་ན་ཅིག་ཐོས་བསམ་སྒོམ་གསུམ་གནང་ནས་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་གྱི་ཆོས་ཚོགས་ཀྱི་ཐོག་ནས་དེ་ནས་ཐོས་བསམ་སྒོམ་གསུམ་གྱི་དེ་འདྲ་གནང་ནས་རེད། དེ་ཚང་མ་ག་རེ་ཆགས་ཡོད། སེམས་ཅན་གྱི་དོན་སྒྲུབ་ཡ། སེམས་ཅན་ཕན་རྐྱང་རྐྱང་ཅིག་རིན་པོ་ཆེ་དགོངས་བཞེས་རེད་མ་གཏོགས་རིན་པོ་ཆེ་རང་ལ་ཅིག་དགོས་ཡ་དེ་འདྲ་གི་མ་རེད། དེ་འདྲ་ཡིན་ན་ང་ཚོ་ཅིག་ཚོང་འདྲ་རྒྱག་ན་ཡག་རེད་མ་རེད། དེ་སོང་དུས་དེ་ནས་དགོངས་པ་རྫོགས་ཡ་ག་རེ་ཆགས་ཡོད་ཟེར་ན་ད་ཅིག་དངོས་གནས་སེམས་ཅན་འུ་ཅག་མ་གཏོགས་རྒྱལ་བ་དགྱེས་པའི་ཐབས་ཤིག་མེད། དེ་ནི་བླ་མའི་གི་བཀའ་བསྒྲུབས་ནས་སེམས་ཅན་གྱི་དོན་སྒྲུབ། སེམས་ཅན་ཕན་ཐོགས་བྱས་ན་ད་དེ་དཔེ་མི་སྲིད་པའི་ནུས་པ་ཆེན་པོ་ཆགས་ཡོད། ད་ག་ནང་བཞིན་ད་ལྟ་ང་རང་ཚོ་རྡོ་རྗེ་འཆང་ཐུགས་སྨོན་ནང་གསུངས་ནང་བཞིན་མོས་གུས་སྒོམ་གྱི་མགོར་གསུངས་པ་བཞིན་མོས་གུས་དང་དད་པ་ཟེར་དེ་སྒོམ་རྒྱག་ཡག་གི་མགོ་འདྲ་བོ་རེད། ལུས་ལ་མགོ་མེད་ན་བྱས་མི་འདུག་མ་རེད། མགོ་མེད་པའི་ལུས་དེ་ཕན་ཐོགས་མ་རེད། མགོ་མེད་ན་ནི་ལམ་ཁ་མཐོང་ཡ་མེད་པ་འགྲོ་ས་འགྲོ་ཤེས་ཀྱི་མ་རེད། འགྲོ་ཡ་མི་འདུག་དེ་སོང་ཙང་ཚང་མ་ད་མགོ་དེ་གལ་ཆེན་པོ་ཆགས་བསྡད་ཡོད་མ་རེད། མགོ་ཟེར་དུས་ད་ང་དེ་དྲན་སོང་། རིན་པོ་ཆེ་སྔོན་མ་བཀའ་ཆོས་ཞུ་དུས་དེ་ཐེངས་མ་གཅིག་གསུངས་སོང་། ཤེས་རབ་སྙིང་པོ་འདོན་དུས་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཟེར་ལབ་དེ། རིན་པོ་ཆེ་ཚོ་དར་རྒྱས་དགོན་པ་གི་དེ་ནས་ཇོག་ཅིག་ཡོད་ཟེར། ག་རེ་ཟེར་ཟེར་དུས་ད་དེ། མིག་མེད་རྣ་བ་མེད་སྣ་མེད་ཟེར་དེ་འདྲ་གསུང་ཡ་ཙང་མགོ་མེད་ཟེར་ལབ་ཡོད་མི་འདུག་ཟེར། མགོ་མེད་ཟེར་མ་ལབ་མིག་མེད་རྣ་བ་མེད་ཟེར་ཙང་དེ་དྲན་སོང་མ་འདུག་ད་ཞུ་བཞིན་ད་དེ་སོང་དུས་འོ་ད་ཞུ་ཡ་ངོ་མ་དེ་ག་ཚོད་ད་མོས་གུས་སྒོམ་གྱི་མགོར་གསུངས་པ་བཞིན་ད་མོས་གུས་དེ་ང་རང་ཚོ་ཕྱག་ཆེན། དེ་ནས་ཕྱག་ཆེན་སྒོམ་ནས་རེད། རྫོགས་ཆེན་སྒོམ་ནས་རེད། དེ་ནས་གསང་སྔགས་ཀྱི་ཉམས་ག་རེ་ལམ་ག་རེ་ཉམས་སུ་བླངས་ནས་རེད། མོས་གུས་དེ་མགོ་འདྲ་བོ་རེད་ཟེར་དུས་ད་དེ་དཔེ་མི་སྲིད་རྩ་ཆེན་པོ་གལ་ཆེན་པོ་ཞིག་དེ་ང་རང་ཚོ་ཕྱག་རྒྱ་ཆེན་པོ་སྒོམ་ཡ་དེ་ཡང་མོས་གུས་ཕྱག་རྒྱ་ཆེན་པོ་གསུངས་འདུག་ཕྱག་རྒྱ་ཆེན་པོ་གི་མཚན་གཞན་པ་ཞིག་ག་རེ་ཟེར། མོས་གུས་ཕྱག་རྒྱ་ཆེན་པོ་ཟེར། རོ། མོས་གུས་མེད་ན་ཕྱག་རྒྱ་ཆེན་པོ་ཟེར་གྱི་མེད་པ་རེད། ཉམས་ལེན་བྱས་མེད། དེ་སོང་ཙང་བླ་མ་ལ་མོས་གུས་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་དེ་སོང་ཙང་། བླ་མ་ལ་མོས་གུས་ཡག་པོ་བྱུང་ན་ག་རེ་ཆགས་འདུག་ཟེར་ན། སྐྱེས་བུ་བསྟེན་ནས་མོས་གུས་ཁོ་ནས་གྲོལ། དེ་འདྲ་གི་ཚིག་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་། སྐྱེས་བུ་བསྟེན་ནས་མོས་གུས་ཁོ་ནས་གྲོལ། དེ་འདྲ་གི་བླ་མ་ལ་ཡང་ག་ཚོད་དེ་དགེ་བའི་བཤེས་གཉེན་ལ། དེ་ནས་སྲོག་ལ་བབ་ན་ཡང་མ་བཏང་བའི་དེ་འདྲ་གི་དད་པ་ཅིག་བྱེད། དད་པ་ཆེན་པོ་བྱེད། དེའི་ཐོག་ལ་ཡང་དེ་ནས་འཕྲལ་གྱི་ང་རང་གི་སྣང་བ་འདྲ་མི་འདྲ་ག་རེ་ཤར་ནས་ཅིག་མི་ག་རེ་ལབ་ནས་དེ་གི་ང་རང་གི་རྣམ་རྟོག་དེ་འགྱུར་མ་ཐུབ་ཅིག་དགོས་འདུག་རེད་བ། མཚམས་མཚམས་ང་རང་ཚོ་བླ་མ་དད་པ་ཡོད་ནས་མི་འདྲ་མི་འདྲ་བཤད་ཡོང་རྣམ་རྟོག་འདྲ་མི་འདྲ་ཤར་གྱི་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། མི་ལ་རས་པའི་མགུར་ནང་མང་པོ་འདུག་རེད་བ། རྣམ་རྟོག་དེ་ཉི་ཟེར་གྱི་རྡུལ་འདྲ་བོ་རེད་གསུངས་འདུག་འོ་དེ་སོང་དུས་རྣམ་རྟོག་མང་པོ་ཤར་ཡོད་རེད་དེ་དེ་གི་རྗེས་སུ་མ་འགྲོ་བ་བྱེད་དགོས་ཡིན་ས་རེད། དེ་སོང་དུས་དེ་ནས་བླ་མ་ལ་མོས་གུས་དང་དད་པ་ཡོད་གཞི་ཞིག་ཡོད་ཡོང་དུས་དེ་ལ་ཡང་ད་མི་གིས་ཅིག་ག་རེ་བཤད་ན་ཡང་དེ་ཉན་མེད་རེད། སོ་སོའི་དད་པ་སོ་སོའི་དད་པ་རེད། དེ་སོང་དུས་མི་གིས་འདྲ་མི་འདྲ་བཤད་ན་དེ་ཉན་མ་དེ། ང་རང་གི་འཕྲལ་གྱི་རྐྱེན་ག་རེ་ཤར་ན་ཡང་དེ་ཡིན་ཏེ་སྣང་བ་དེ་འགྱུར་མ་ཐུབ་པ་ཅིག་དགོས་རེད། མོས་གུས་ཀྱི་དད་པའི་སྣང་བ་དེ་མ་འགྱུར་བ་ཅིག་བརྟན་པོ་ཅིག་དེ་ནས་ལུས་དང་སྲོག་གང་ལ་ཐུག་ན་ཡང་བླ་མའི་ཞབས་ཏོག་སྒྲུབ་ཀྱི་ཡིན། བླ་མའི་དགོངས་པ་སྒྲུབ་ཀྱི་ཡིན་ཟེར་ཅིག་དེ་འདྲ་ཅིག་བྱུང་སོང་། ཅི་གསུང་། བླ་མས་ཅི་གསུང་བཀའ་ག་རེ་གནང་ཡང་དེ་སྒྲུབ་ཡག་གི་དེ་འདྲའི་གི་བློ་ཁོག་ཟེར་བ་རེད། དད་པ་ཞིག་ཞོག་ཐུབ་ན་དེ་ནི་ག་རེ་གསུངས་སོང་། དེ་འདྲའི་གི་མོས་གུས་ཡོད་ན་དེ་རྐྱང་པ་གིས་གྲོལ་ཐུབ་ཀྱི་རེད། རེད་བ། དེ་རྐྱང་པས་ང་རང་འཁོར་བ་ལས་གྲོལ་ཐུབ་ཀྱི་རེད། ཐར་ཐུབ་ཀྱི་རེད་གསུངས་འདུག་དེ་འདྲ་གསུངས་ཏེ་དཔེ་མི་སྲིད་ཀྱི་དེ་མོས་གུས་དེ་ཉམས་ལེན་ལས་སླ་མ་རེད། ལས་སླ་པོ་འདུག་དཔེ་མི་སྲིད་ཀྱི་ཡུན་རིང་པོ་སྒོམ་རྒྱག་ཡ་དེ་འདྲ་བྱེད་ཐུབ་ན་ཡག་པོ་རེད་དེ། དེ་མ་གཏོགས་མོས་གུས་བཞག་ཡ་དེ་དཀའ་ལས་ཞིག་ཡོང་བ་རྣམ་རྟོག་རེད། མོས་གུས་ཟེར། མོས་གུས་བྱས་ཏེ་ཉམས་ལེན་བྱས་ཡང་ཅིག་དེ་ག་ཚོད་དཀའ་ལས་མེད་མཁན་འདྲ་བོ་ཅིག་རེད་དེ་ཡོད་རེད། དེ་ནས་བཞག་ཐུབ་ན་དཔེ་མི་སྲིད་འགྱུར་བ་ཆེན་པོ་དེ་རང་གིས་གྲོལ་ཐུབ་པ་ཟེར། མོས་གུས་ཕྱག་རྒྱ་ཆེན་པོ་ཟེར། རེད་བ། མོས་གུས་ཁོ་རང་ཕྱག་རྒྱ་ཆེན་པོ་འདྲ་བོ་སོང་ཡོད་རེད། དངོས་གནས་རེད། ཅིག་ག་ལེ་ཅིག་ད་ངས་འདྲ་མི་འདྲ་ཞུ་ནས་མ་མང་མ་སོང་དེ་ག་ངས་ཁ་ཡག་རེད། མ་གཏོགས་དངོས་གནས་ཅིག་སོ་སོའི་ཚོར་བ་ཟེར་ན་ཉམས་མྱོང་ཐོག་ནས་ཞུ་ན་མོས་གུས་ཀྱི་དངོས་གནས་སེམས་རྒྱུད་ལ་སྐྱེས་ན། དེ་ནས་ཆོས་ག་རེ་ཉམས་སུ་བླངས་ནས་ཡང་ཅིག་དེ་གི་བྲོ་བ་འདྲ་བོ་མ་འདྲ་བ་ཞིག་ཤར་ཡོང་དངོས་གནས་འདུག་ཅིག་དང་པོ་ཅིག་ཆོས་ཀྱི་ང་རང་ཧ་གོ་བསྡད་ཡོད་ན་ཡང་ཏོག་ཙམ་ཤེས་ཡོད་ན་ཡང་མོས་གུས་སྐྱེ་བའི་ཐོག་ནས་ཆོས་དེ་ཅིག་ཡང་བསྐྱར་ཞིག་མཇལ། དེ་ལ་ཏོག་ཙམ་ཉམས་ལེན་བྱས་ན་དེ་གི་ནུས་པ་དེ་མ་འདྲ་བ་ཞིག་ཐོན་ཡ་ཡོད་དངོས་གནས་ཡོད། དེ་ག་ཚོད་ཅིག་ག་ཚོད་ཅིག་ཟེར་དང་ག་འདྲ་ཅིག་ང་རང་ཚོ་ལྟ་དང་འདྲ་ཡོད། ཡང་མི་འདུག་གཡུག་བཞག་འདྲ་ཡོད། དེ་འཇིམ་ཅིག་བྱེད་དགོས་ཡ་ཡོད། དེ་ནང་ད་གསུང་ཡ་དེ་དེ་འདྲ་གསུང་དགོས་རེད། དངོས་གནས་དེ་ནུས་པ་ཆེན་པོ་ཡོད་རེད་འདུག་མོས་གུས་ཀྱི། ད་ལྟ་ཕྱག་རྒྱ་ཆེན་པོ་ལམ་དཀར་པོ་ཆིག་ཐུབ་ཟེར་ཡ་དེ་ཡང་གཙོ་བོ་དེ་མོས་གུས་ལ་ཐུག་བསྡད་ཡོད་འདུག་ང་རང་གིས་ཉམས་ལེན་གཞན་པ་གང་ཡང་བྱེད་ཐུབ་པ་མ་རེད། ད་མོས་གུས་དེ་ང་དགའ་པོ་ཡོད་རེད་འདུག་ཡང་ཆུང་ཆུང་ནས་དགའ་པོ་ཡོད། མོས་གུས་བྱེད་དེ་བླ་མ་ང་རང་བླ་མ་ཚང་མ་མོས་གུས་བྱེད་དེ་མོས་གུས་དེ་དགའ་པོ་ཡོད་སྐྱིད་པོ་འདུག་དེ་སོང་དུས་ད་ཀུན་བཟང་རིན་པོ་ཆེ་ཞལ་ལུང་ར་དེ་ཚོ་མཇལ་ཡོང་དུས་དངོས་གནས་ཡག་པོ་ཞིག་མོས་གུས་ཁོ་ན་གིས་གྲོལ་གི་རེད་ཟེར་དེ་འདྲ་གསུངས་དང་། དེ་སོང་དུས་དད་པ་ཞོག་ཐུབ་ན་དེ་རང་གིས་འགྲིག་གི་ཡོད་རེད། དངོས་གནས་རེད་འདུག་དད་པ་ཞོག་མ་ཐུབ་ན་ཆོས་ག་ཚོད་ཉམས་ལེན་བྱས་ན་ཡང་ད་ནུས་པ་ཐོན་ཁག་པོ་ཡོད་ས་རེད། ཁག་པོ་ཡོད་ས་རེད། དེ་ནང་གི་གཙོ་བོ་དེ་ཆོས་དེ་ང་རང་བླ་མ་རྩར་ཞུས་བཞག་པ། བླ་མ་རྩ་ནས་ཆོས་མར་ཞུས་ཡར་དད་པ་མེད། དེ་ནི་དེ་ག་ཚོད་ཅིག་སྒོམ་བསྡད་ན་དེ་ནུས་པ་ཐོན་མ་ཐོན་གྱི་དེ་བཤད་མ་ཐུབ་ཞུས་ས་རེད། དེ་ག་ནང་བཞིན་ད་ནི་འདི་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་གསུངས་གནང་འདུག་ག་རེ་གསུངས་འདུག་ཟེར་ན་ཡག་པོ་ཞིག་གསུངས་ཡོད། འདི་ན་ད་ང་རང་ཚོ་གི་འདི་ཀུན་ཏུ་བཟང་པོ་སངས་རྒྱས་ཀུན་ཏུ་བཟང་པོ་ཟེར་ཡ། རྡོ་རྗེ་འཆང་ཟེར་ཡ། དེ་ག་ནང་བཞིན་ད་ཞེ་དྲག་ཕར་ཕྱིན་ཤཱཀྱ་ཐུབ་པ་ཞུ་ཡ་དེ་ཚོ་བྲིས་ཏེ་ང་རང་ཚོ་ལ་དེ་ནས་ག་རེ་རེད་ཟེར་ན། རང་གི་བླ་མ་དེ་རེད་གསུངས། རེད་བ། དེ་ཚོ་ཚང་མ་རང་གི་བླ་མ་དེ་ཆགས་ཀྱི་ཡོད་རེད། རེད་བ། ཀུན་ཏུ་བཟང་པོ་ང་ཚོ་མཇལ་ཡ་ཡོད་མ་རེད། མཇལ་ཐུབ་ཡོད་མ་རེད། རྡོ་རྗེ་འཆང་ཡང་མཇལ་ཐུབ་མི་འདུག་ད། སངས་རྒྱས་ཤཱཀྱ་ཐུབ་པ་ཡང་མཇལ་ཡ་གི་གོ་སྐབས་ཐོབ་ཡོད་མ་རེད། ད་ང་རང་ཚོ་དངོས་སུ་མཇལ་ཡ་ཡོད་མེད་དེ་བླ་མ་དེ་ཆགས་བསྡད་དུས། ད་ང་རང་གི་བྱང་ཆུབ་ཀྱི་ལམ་སྟོན་དེ་བླ་མ་ཁོ་ན་ཆགས་བསྡད་ཡོད་རེད། དེ་སོང་དུས། དེ་གི་བླ་མ་དེ་ལ་ག་རེ་བཤད་ཟེར་ན་མཚོན་བྱེད་དཔེ་ཡི་བླ་མ་ཟེར། ང་རང་གི་བླ་མ་དེ་ལ་མཚོན་བྱེད་དཔེ་ཡི་བླ་མ་ཟེར་ཞུ། རེད་བ། དེ་གི་མཚོན་བྱ་དོན་གྱི་བླ་མ་དེ་ག་རེ་རེད་ཟེར་ན་ཕྱག་རྒྱ་ཆེན་པོའི་ནང་དུ་གསུང་ཡ་གི་ཐ་མལ་གྱི་ཤེས་པ་ཟེར་ཡ་རང་གི་སེམས་ཀྱི་གནས་ལུགས་དེ་བླ་མ་ངོ་མ་དེ་དེ་ན་ཡོད་རེད་ཟེར། ཐ་མལ་གྱི་ཤེས་པ་ཟེར་ནས་དེ་རེད་གསུངས་པ། མཚོན་བྱ་དོན་གྱི་བླ་མ་དེ་ཐ་མལ་གྱི་ཤེས་པ་རེད་གསུངས་པ་རེད། ཧོ་དེ་འདྲ་ཞུ་ཡོང་དུས། ད་དེ་གི་མོས་གུས་དེ་གི། མོས་གུས་དེ་གི་ད་ག་ཚོད་ཊིག་ཊིག་ཟེར་བ་ཅིག་གི་བོད་སྐད་ག་རེ་ཞུ་དགོས། མོས་གུས་དེ་བྱས་ཡོང་དུས་ག་རེ་ཆགས་རེད་ཟེར་ན་རོ་ལ། འདི་མོས་གུས་ཞོག་ས་དེ་ཡར་ང་རང་གི་བླ་མ་ལ་བཞག་ཡོད། བླ་མ་ལ་མོས་གུས་བཞག་ཡོང་དུས་ག་རེ་ཆགས་འདུག་ཟེར་ན་ང་རང་གི་དེ་ཡིད་ཆེས། ངེས་ཤེས། རང་སེམས་ཀྱི་གནས་ལུགས་ཡིན་ན་རེད། དེ་ནས་ཕྱག་རྒྱ་ཆེན་པོའི་ནང་དེ་ངེས་ཤེས་དེ་བླ་མ་ལ་ཡིད་ཆེས་བྱས་ནས་བཞག་ཡོང་། བཞག་ཡོང་དུས། དེ་ཡི་བྱིན་རླབས་ནུས་པ་ལ་བརྟེན་ནས་ངེས་ཤེས་ངོ་མ་དེ་གང་ནས་སྐྱེ་གི་ཡོད་ཟེར་ན་ང་རང་གི་སེམས་ཀྱི་གནས་ལུགས་ཐ་མལ་གྱི་ཤེས་པ་བླ་མ་སྙིང་དབུས་ལ་སད་ཟེར། བླ་མ་སྙིང་དབུས་ལ་བཞུགས་ཏེ་དེ་ལ་ཚུར་ངེས་ཤེས་རང་བཞིན་སྐྱེ་ཡ་དེ་འདྲ་གི་ནུས་པ་ཆེན་པོ་ཡོད་རེད། དེ་སོང་ཙང་། ད་ང་རང་ཚོ་བླ་མ་ལ་མོས་གུས་ཚང་མ་ལ་ཧ་ལས་པ་ཡོད་རེད་དོ། ཞུ་མ་དགོས་པ་རེད། དེ་ཡོད་དུས་ད་དེ་མུ་མཐུད་ནས་ད་རུང་མུ་མཐུད་ནས་དེ་མོས་གུས་དེ་རྒྱུན་བསྐྱངས། རྒྱུན་བསྐྱངས་ནས་དེ་ནས་བླ་མའི་དགོངས་པ་ཇི་བཞིན་དུ་འགྲུབ་ཡ་དེ་འདྲ་ཅིག་བྱུང་ན་དེ་ནས། ས་བཅུ་ལམ་ལྔ་གི་ཡོན་ཏན་མངོན་རྟོགས་ག་རེ་ཡིན་ན་ཡང་སྐྱེ་རྒྱུ་ཡོད་ན་རང་གི་རྒྱུད་ལ་སྐྱེ་ཡོང་གི་ཡོད་འདུག་སྐྱེ་རྒྱུ་མེད་ན་ད་མེད་ལེ་རེད་ར། དེ་སོང་དུས་འོ་དེ་འདྲ་སེ་མོས་གུས་ཞོག་ནས་ཅིག་ནང་དུ་བླ་མའི་དགོངས་པ་སྒྲུབ་ཐུབ་ན་དེ་ལྷག་མེད་པར་འདུག་དེ་ནས་རིན་པོ་ཆེ་གིས་ཉི་མ་ང་ལ་ཐེངས་མ་གཅིག་ཝཱ་ར་ཎ་སིར་བཅར་དུས་ད་ལྟ། བྲག་ཕུག་དགོན་པ་ལ་གསུངས་བཞག་ཟེར་མཁན་པོ་གང་ཤར་གྱིས་གདམས་ངག་འདི་གཅིག་ཞུས། དེའི་སྐབས་སུ་རིན་པོ་ཆེ་ང་གསུངས་བྱུང་སྟེ། སྔོན་མ་ཕྲུ་གུ་ཆུང་ཆུང་སྒང་དཔེ་ཆ་ལྟ་བསྡད་དུས་དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་རེད། དེ་ནས་སྟོང་པ་ཉིད་ཀྱི་རང་བཞིན་དེ་འོད་གསལ་བ་རེད། དེ་ལ་ཟེར་ནས་མཁན་པོ་བློ་གྲོས་རབ་གསལ་མདོ་ནས་མང་པོ་གསན། དེ་འདྲ་བསྡད་བསྡད་དུས་དེ་མཁན་པོ་ལ་ཡང་བསྐྱར་མང་པོ་དྲིས་བཀའ་འདྲི་གནང་ཡིན། ཆོས་ཐམས་ཅད་སྟོང་པ་ཉིད་རེད། སྟོང་པ་ཉིད་ཀྱི་ངོ་བོ་དེ་ནི་འོད་གསལ་བ་རེད་ཟེར་ནས་ག་འདྲ་ཞིག་ཡིན་ཡག་པོ་ཞིག་ཧ་གོ་གི་མེད། ཐེངས་མང་པོ་བཀའ་འདྲི་ཞུས་ཡིན། དེ་བཀའ་འདྲི་ཞུས་དུས་མཁན་པོ་ལ་གསུངས་ཡིན། ད་ཁྱེད་རང་ཚོ་ཁ་ཕྱི་ལ་བསྐོར་ནས་དེ་འདྲ་ཞིག་རྐྱང་རྐྱང་ལྟ་བསྡད་ན་ཅིག་ཕན་གྱི་མ་རེད། ཏོག་ཙམ་ཁ་ཚུར་ནང་ལ་བསྐོར་ནས་ཅིག་ལྟ་དང་དེ་ནས་དེ་ལ་ཧ་གོ་རྒྱུ་ཞིག་རེད། དེ་འདྲ་ཞིག་བཀའ་གནང་གི་འདུག་གསུངས་པ་རེད། དེ་གསུངས་དུས་དེ་ནས་བླ་མའི་གི་མོས་གུས་ཀྱི་ཐོག་ནས་ཁ་ནང་དུ་བསྐོར་ནས་དེ་ནས་ཆོས་ཐོས་བསམ་སྒོམ་གསུམ་གནང་ཡག་གི་གནད་འགག་ཚང་མ་དེའི་སྟེང་དུ་སྦྱར་བཞག་ན་དེ་ནས་དངོས་གནས་ཅིག་དེ་ཡོང་གི་ཡོད་རེད་པ། དེ་སོང་ནས་དེ་ནས་ད་ངེད་ཀྱིས་གཞན་པ་མང་པོ་ཞུ་ཡག་གི་འདུག་ད་ག་རང་ཡིན། དེ་ནས་རིན་པོ་ཆེ་གིས་ང་རང་ལ་ཡང་དཔེ་བཀའ་དྲིན་ཆེན་པོ་ཡིན་རུང་། ཅིག་ཆོས་གཞུང་གི་ད་གཞུང་གི་གོ་བ་ཏོག་ཙམ་ཅིག་ཡོད་ཡ་དེ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཞིག་ནས་ཐོབ་སོང་། དེ་ནས་དེ་ཙམ་དུ་མ་ཟད་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྔོན་མ་ང་བཤད་གྲྭ་བསྡད་པའི་སྐབས་སུ་ཡང་རྒན་བདག་དང་པོ་རྒན་བདག་བསྐོས་སོང་། རྒན་བདག་བསྐོས་ནས་དེ་ནས་ཉི་མ་རྟག་པར་རེ་ཞིག་ཞོགས་པས་ང་དང་མཁྱེན་རབ་ཟེར་ད་ལྟ་སྤོ་ར་དགོན་པའི་གྲྭ་པ་ཞིག་ང་གཉིས་རྒན་བདག་རེད་པ། རྒན་བདག་བྱས་ནས་དེ་ནས་རིན་པོ་ཆེ་གིས་ཞོགས་པས་རེ་ཇི་སི་ཊར་མཁན་སྤུ་གུ་ཚོ་ཆ་དགོན་པ་སྤུ་གུ་ཚང་མ་སྒོ་ཕྱེ་ནས་དཔེ་ཆ་ལྟ་གི་འདུག་མི་འདུག་བལྟས་ནས་ཚར་ནས་རིན་པོ་ཆེ་ཞབས་ཕྱི་འགྲོ། དེ་ནས་རིན་པོ་ཆེ་དཔེ་ཆ་ཞིག་ཤོག་གུ་ཁྱེར་ཁ་ཚིག་རེ་ཇི་སི་ཊར་དེབ་ཞིག་ཁྱེར་སྨྱུ་གུ་ཁྱེར་འགྲོ་བའི་སྐབས་སུ་དེ་ནས་རིན་པོ་ཆེ་ཕྱག་ཏུ་ཕེབས། དེ་རིན་པོ་ཆེ་ཟེར་དེ་ནས་རིན་པོ་ཆེ་བཀའ་གནང་ད་འདི་ལྟ་གི་འདུག་ཟེར་མི་འདུག་ཟེར་ཐོ་རྒྱག་དེ་འདྲ་བྱས་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། དེ་ནས་ད་ག་ནང་བཞིན་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་སྐྱོར་དཔོན་བསྐོས་རེད། དེའི་སྐབས་སུ་ང་དཔེ་ཆ་ལྟ་ལོ་གཅིག་དཔེ་ཆ་འགྲོ་ཡོད་ས་མ་རེད། སྐྱོར་དཔོན་བསྐོས་སོང་། མཁྱེན་རབ་ང་གཉིས་ཡང་སྐྱོར་དཔོན་བསྐོས། ད་ང་དགོངས་པ་ཞུ་རུ་འགྲོ། རིན་པོ་ཆེ་གཟིམ་ཆུང་ཡོད་པ། རིན་པོ་ཆེ་གཟིམ་ཆུང་ནང་དགོངས་པ་ཞུ་བར་ཕྱིན། དེ་རིན་པོ་ཆེ་སྐུ་མདུན་བཅར་ནས་ད་ང་དཔེ་ཆ་ལྟ་བའི་འགོ་བཙུགས་འགྲོ་རེད་འདུག་ད་རིང་རྩ་ནས་སྐྱོར་དཔོན་གྱི་བྱ་བ་དེ་འགྲུབ་ས་མ་རེད། རིན་པོ་ཆེ་ང་དགོངས་པ་གནང་རོགས་གྱིས། ད་ལོ་གཉིས་གསུམ་ཅིག་གི་རྗེས་སུ། ལོ་གཅིག་གཉིས་ཅིག་གི་རྗེས་སུ་དེ་ནས་དཔེ་ཆ་ཏོག་ཙམ་ཅིག་ཤེས་ན་དེ་ནས་ཞབས་ཕྱི་གང་ཡིན་ནའང་ཞུ་གི་ཡིན། ད་ལྟ་ནི་རྩ་ནས་དགོངས་ས་མ་རེད། དགོངས་པ་གནང་རོགས་གྱིས། ཏོག་ཙམ་དཔེ་ཆ་དང་པོ་ང་སློབ་སྦྱོང་བྱེད་དགོས་འདུག་ཞུས། དེ་རིན་པོ་ཆེ་ཨོ། ཁྱོད་ངོ་མ་སློབ་སྦྱོང་བཟོ་ན་སྐྱོར་དཔོན་བྱེད་དགོས་རེད་གསུངས། སློབ་སྦྱོང་ངོ་མ་དེ་འགོ་བཙུགས་ཡ་དེ་དེ་ནས་འགོ་བཙུགས་པ་རེད། ཕར་བཤད་ན་འགོ་བཙུགས་ཡ་རེད། སློབ་སྦྱོང་བྱེད་ཀྱི་ན་དེ་ནས་བྱེད་དགོས་རེད། དགོངས་པ་ཡོད་མ་རེད། དགོངས་པ་ཙམ་རག་མ་སོང་། ང་ཚོ་ཁྱེད་ཚོ་ཁ་ཤས་ལ་དེ་ཉམས་མྱོང་ཡོད་ཀྱི་རེད། དེ་ཚོ་བྱས་ནས་དགོངས་པ་ཙམ་རག་མ་སོང་། དེ་ནས་རིན་པོ་ཆེ་ཞབས་ཞུ་སྐྱོར་སྦྱོང་བྱས། སྐྱོར་སྦྱོང་བྱེད་ཡ་དེ་ང་རང་གི་འཛིན་གྲྭར་བྱེད་དགོས་རེད། སྡུག་ཤོས་ཅིག་འཛིན་གྲྭ་འོག་མ་ནས་ནི་འགྲིག་འདུག་ཏོག་ཙམ་སྐད་ཆ་བཤད་ཆོག་ཡིན་མདོག་མདོག་ཅིག་སོ་སོ་འཛིན་གྲྭ་བྱེད་དགོས་པས་མེད་ཟེར་དཀའ་ལས་དེ་འདྲ་བྱུང་ཚེ་ཡིན་ན་རིན་པོ་ཆེ་གིས་དེ་བཀའ་དྲིན་ཆེན་པོའི་ཐོག་ནས་དེ་འདྲ་ཅིག་སློབ་པ་ལམ་སྟོན་སློབ་སྦྱོང་ལམ་སྟོན་གནང་། ད་ག་ནང་བཞིན་ད་ལྟ་ང་ཚོ་ང་དངོས་གནས་ཅིག་གི་རིག་གནས་རིག་གཞུང་རིག་ཡོན་ཏན་གང་ཡང་ཡོད་མ་རེད། དེ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་གནང་ནས་ཤེར་ཕྱིན་གྱི་འགྲེལ་པ་ཚོ་ཕྱོགས་སྒྲིག་གནང་ནས་ང་ཤོག་དེ་ཡི་གེ་འབྲི་གི་ཡིན་ཟེར་དྲུང་ཡིག་བཞག་སོང་། ཡང་དེ་ཆ་ཚང་བྲིས་ཡིན། དེ་ཚོ་བཞིན་རིན་པོ་ཆེ་མཉམ་དུ་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་ཐོབ། དངོས་གནས་དཔེ་ཐུགས་བརྩེ་བ་ཆེན་པོ་རྗེས་སུ་སོང་། དེ་ནས་ད་ཡོད་ལ་ཚུར་ཡོང་ནས་ད་ནི་ང་ཚོ་སྦོག་ད་གི་ང་ཚོ་དགོན་པ་ལ་ཡང་དེ་ནས་ཏིང་འཛིན་རྒྱལ་བའི་མདོ་ཕྱི་རྒྱལ་ཚོ་ལ་བཀའ་ཆོས་གནང་དུས་དེ་ཡང་མཉམ་དུ་ཞུ་ཡག་གོ་སྐབས་ཐོབ། ཞེ་དྲག་ལོ་10་དེ་དེའི་རྗེས་སུ་དེ་ནས་ད་ལྟ་བྱམས་ཆེན་ཆོས་འཁོར་མཛུབ་བཙུགས་དེ་རིན་པོ་ཆེ་སྐུ་མདུན་ནས་མེ་ནས་ཐོབ་སོང་། དེའི་ཤུལ་དུ་ང་རང་མཉམ་དུ་ད་ལྟ་ནང་ཆེན་ཚོགས་གཉིས་རིན་པོ་ཆེ་ཡོད། ཚོགས་གཉིས་རིན་པོ་ཆེ་བྱས། ང་རང་བྱས། ངའི་སྤུན་ཀྱག་འབྲུག་རིན་པོ་ཆེ་ང་ཚོ་སོང་བྱས། རིན་པོ་ཆེ་ཡིན་ན་ལས་རིམ་ཆུང་ཆུང་ཞིག་ཡོད། གཟིམ་ཆུང་ཆུང་ཆུང་གི་དེ་ནང་གནང་ཞིང་། དེ་ནང་གནང་། དེ་ནས་ཕྱག་ཆེན་གྱི་དེ་ནས་ངོ་སྤྲོད་དེ་ཚོ་གནང་། ཐུགས་བརྩེ་བ་ཆེན་པོ་ཞིག་ཡོད་རེད་ཧ་ལས་པ། དེ་ངོ་སྤྲོད་གནང་གནང་ཚར་དུས་ད་ངོ་འཕྲོད་སོང་གསུངས་འདུག་ད་ང་ཚོ་ཚང་མ་ད་ལྟ་ཚོད་ལྟ་བྱས་འཕྲོད་མ་སོང་ཟེར། ཡང་ན་ངས་ཡང་བསྐྱར་ཞིག་བྱས་རེད་གསུངས། ཡང་གཅིག་སོང་ཡང་ངོ་འཕྲོད་སོང་ཟེར། ད་རུང་ལ་ཡ་ཞིག་ལ་ཡོང་། ད་གསུམ་པ་ནང་ཐེངས་གསུམ་ནང་གསུམ་ནང་ཚུད་ད་ངོ་འཕྲོད་སོང་། ད་མ་འཕྲོད་མ་སོང་ཞུ་མ་ཕོད་ནས་ཅིག་ཡིན་ནོ་དེ་འདྲ་སོང་། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཅིག་སྤྱོད་འཇུག་ནས་འགོ་བཙུགས་ནས་ཅིག་ཆོས་སྐུ་མཇུག་རྫོགས། དེ་ནས་ཕྱི་རྒྱལ་དེའི་སྐབས་སུ་ཡང་དེ་ནས་འདི་ད་ལྟ་བར་དོའི་ཁྲིད་དབྱིན་ཇི་སོགས་ནང་དུ་མཉམ་དུ་ཞུས། དེ་ནས་རིན་པོ་ཆེ་བཀའ་གནང་ནས་སྒམ་པོ་ཨེ་བི་ལ་འགྲོ་ནས་བཤད་གྲྭ་བཙུགས་ཞུས་སོང་། བཤད་གྲྭ་ཆོས་བཤད་གྲྭ་བསྒྱུར་སོང་ཡར་སོང་། དེ་ནས་རིན་པོ་ཆེ་ཡིན་ན་ཕེབས་ཡོད་དེ། དེ་ནས་ང་དང་པོ་ཡོང་དུས་དབུ་མ་ཅིག་ཁྲིད་དགོས་དྲན། གྲ་སྒྲིག་འདྲ་ཞིག་དབུ་མ་ཁྲིད་ཡག་གི་གྲ་སྒྲིག་བྱས་ནས་སོང་བ་རེད། ཕར་སླེབས་ཚར་དུས་རིན་པོ་ཆེ་བློ་རིག་ཁྲིད་དགོས་རེད་ཟེར་སོང་འདུག་ད་རིན་པོ་ཆེ་ཨིན་ཇིའི་སྐད་ཐོག་ལ་བློ་རིག་ཙམ་འོང་ས་མ་རེད་ཞུས། དེ་གི་ཚིག་དེ་བོད་པའི་གི་ཚིག་དང་དེ་གི་རྩོད་པ་མཉམ་མཉམ་རོ། བློ་རིག་རྟགས་རིགས་དེ་ཚོ་དེ་ནས་མཚན་ཉིད་དེ་ཚོ་ཤེས་ཡོང་དུས་ཉིད་ཡོད་པའི་སྔར་མེད་ཞིང་ཕྱིས་མ་མེད་པ་ཟེར་དེ་ཚོ་ཁྲིད་དུས་རྩ་ནས་ཨིན་ཇི་ནང་འགྲོ་ཡ་རེད་མི་འདུག་རང་གི་དེ་ཡོང་ས་མ་རེད་ཞུས། ད་ང་དབུ་མ་གྲ་སྒྲིག་བྱེད་བཞིན་དེ་ཞིག་འགྲིག་གི་རེད་ཞུས། མ་རེད་མ་རེད། ཨིན་ཇི་མི་བློ་རིག་ཁྲིད་རྩ་ནས་སེམས་བློ་རིག་ཁྲིད་ཞུ་གི་ཨིན་ཇི་ནང་བློ་རིག་ཁྲིད་ཞུ་གི་དཔེ་མི་སྲིད། དེ་རང་གི་སློབ་སྦྱོང་ཟེར་བ་དང་དཔེ་ང་ལ་ཊེ་ནིང་དཔེ་མེད་བྱུང་སོང་། དེ་སྐབས་སུ་ཨིན་ཇི་ནང་བློ་རིག་ཁྲིད། དེ་རིན་པོ་ཆེ་གི་དངོས་གནས་ཅིག་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་གི་དེ་གི་ཕྱི་རྒྱལ་སྐད་ཐོག་ལ་བློ་རིག་འགྲོ་བསྡད་ཡོད་རེད། དཔེ་རྩོད་པ་ཡག་པོ་འགྲོ་བསྡད་ཡོད། བློ་རིག་རྟགས་རིགས་བསྡུས་གྲྭ་ཚུད་དེ། དེ་འགོ་བཙུགས་ཡ་དེ་དེ་འདྲ་ཞིག་ཚུགས་རེད། དེ་སོང་ཙང་དངོས་གནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་རེད། ལྷག་པར་དུ་ཀརྨ་ཀམ་ཚང་གི་བསྟན་པ་ལ་ད་ལྟ་དངོས་གནས་རིན་པོ་ཆེ་ལྷག་ཙམ་ད་ཅིག་བཀའ་དྲིན་ཆེན་པོ་ད་མེད་ནི་རེད་བསམ་འགྲིག་གི་ཡོད་རེད། ང་རང་བསམ་རོ། རྒྱལ་དབང་ཡིད་བཞིན་ནོར་བུ་གི་དགོངས་བཞེད་ལ་བརྟེན་ནས་ད་རིན་པོ་ཆེ་གིས་ཀམ་ཚང་གི་བསྟན་པའི་མེ་རོ་སླར་གསོ། དེ་ནས་བཤད་པའི་གི་སྡེ་དེ་དངོས་གནས་དྲང་གནས་ད་ཅིག་འཛམ་གླིང་ཐམས་ཅད་ལ་ཁྱབ་ནས་རྒྱས་བསྡད་ཡ་དེ་རྩ་བ་དེ་རིན་པོ་ཆེ་སྐུ་མདུན་ཐོབ་པའི་རོགས་ཚང་མས་ཀྱི། ད་ང་ཚོ་བཀའ་བརྒྱུད་རྒྱལ་བ་ཡབ་སྲས་ནས་མ་བྱས་ད་ང་ཚོ་ཚང་མ་ད་ང་ཚོ་ཡིན་རྒྱུ་ཡར་དུས་ཡིན་ནས་མ་བྱས་ནས་དེ་ནས་དེ་གསུངས་དེ་རེད། དེ་སོང་དུས་དངོས་གནས་དྲང་གནས་ཀྱི་ཀམ་ཚང་གི་བསྟན་པ་སྤྱི་ལ་ང་ཚོ་བཀའ་དྲིན་ཆེ་བ། ལྷག་པར་དུ་ནི་ཅིག་ད་ང་ཅིག་ན་ག་ཡ་ཡོང་དེ་ག་ཚོད་ཁ་བདེ་པོ་ཞིག་བཞག་ན་དེ་འདྲ་ག་ནས་ང་རང་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཆོས་ཀྱི་ཐོག་ནས་རང་ལ་དེ་སོང་དུས་དེ་ནས་ད་རིང་ད་ལྟ་ང་གོ་སྐབས་ཐོབ་རིན་པོ་ཆེ་གདན་ས་མཇལ་ཡ་གོ་སྐབས་ཐོབ་པའི་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། དེ་ནས་རིན་པོ་ཆེ་མཇལ་ཡ་མེད་དེ་ཏོག་ཙམ་སེམས་སྐྱོ་བོ་འདུག་དེ་ནས་ད་ཅིག་བླ་མ་དང་རང་སེམས་གཉིས་མེད་ཀྱི་བསམ་བློ་བཏང་། དེ་ནས་བླ་མ་ཆོས་ཀྱི་སྐུ་ཡི་བྱིན་རླབས་ཞུ་ཡ་དེ་འདྲ་རེད་བ། ད་དེ་མ་གཏོགས་ཡོད་མ་རེད། ད་དེ་ཚོ་བླ་མའི་བྱིན་རླབས་ཞུ་ཡ་དང་དེ་ནས་ཡང་སྲིད་དངོས་བྱོན་ནས་དེ་འདྲའི་ཐོག་ནས་གང་ཤེས་ཤེས་བཟོ་བ་ལྟར་ཡིན། དེ་ནས་ཆོས་ཀྱི་བླ་མ་རིན་པོ་ཆེ་རེད། ད་ནང་བཞིན་གྱི་དེ་ནས་དགེ་འདུན་ཚང་མ་དེ་འདྲའི་ད་རིང་དཔེ་མི་སྲིད་འདྲ་མི་འདྲ་གནང་ཐུགས་རྗེ་ཆེ་ཞུ། ང་དེ་འདྲ་རྩ་ནས་ཅིག་དགོས་ཡ་ཡོད་མ་རེད། རང་ཡིན་ན་དེ་འདྲ་བོང་བ་གསེར་གསེར་གྱི་ཐོག་ནས་གྲ་སྒྲིག་ཞུ་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ།